ཡག་པོ་ཐོན་སོང་ང་། དེ་ལ་ནང་ལ་ཌེ་ཀོར། གཟིགས་རོགས་གནང་། དེ་ད་ག་འདྲ་ཡག་པོ་འདུག་ན། མཆོད་རྟེན། མཆོད་རྟེན་རྒྱ་བོད་རྣམ་གསུམ། ད། དེ། ལག་པར་ཡོད་ཆེན་པོ་དེ་ཀམ་ཅི་པ་ལ། དུས་བབ་ཡོད་ཞི་བྱེད། དེ། ཡག་པོ་ཡག་པོ་འདུག་ད། དེ་ཁོ་རང་། ཀམ་ཅི་པ་ལ། དེ་ཁ་བཏོ་བླུགས་ས། སྨྱུག་མ་ཟེར་རྒྱུ། གཟུགས་པོ་པོ་དེ་ད་ཡང་ཁྱེད་ཚོ་ཉན་ན་དེ། ཨེམ་ཊི་ལ། དེ་དཀར་ཡོལ་རིགས་ཆེན་དེ་དོ། རྡོ་གི་པོ་ཏོ་ལ་བྱས། གཡག་དང་སེང་གེ་རྟ། ནི་བུ་དེ་དོ། འོ་དོ། ཨོ་དེ་ནི། མོ་ཊ་ལ་བཏགས་ཡ། ཆེ། ཨ་ནི་དེ་གྲང་ལོ་དེ་འདྲ་ལ་བྱས་རེད། ཨ་ནི་དེ་འདྲའི་རེད་ཤག་ད། འདི། ཡག་པོ་ཡག་པོ་བཙོང་ཡ་འདུག་ད་གོང་དཔེ་ཡག་པོ་ཡོད་ཀྱི་ར། འདི་ལ་ག་ཚོད་ཤི། 3500། དེ་འདྲའི་ར་ཤི། ད་དེ། སེང་གེ། ཁ་བཏོ་བླུགས་ས་འདི་ཀོ་ད། མཆོད་མེ་གྱམ་མཆོད་ད། ཝ་སི་དུ་ཡོད་ཆེན་པོ་འདུག་ད། ཀེམ་ར་ན་ག་རེ་ཐོན་གོ་ན་ཧ་ཤ། ཡོད་ཆེན་པོ། ཨ་ལོ། སྒྲ་སྙན་དང་ཞྭ་མོ་དང་ད་གང་ཅི་མང་ཅི་ད། ཐིམ་པ་ཀུན་གྱིས་དེ་དང་། ཞྭ་མོ་དེ་བཙོང་བ་དེ། སྐད་ཆ། དེ་གཉིས་བྱས། དེ་གོས་གྱོན་གཅིག་ལ་ག་ཚོད་ཅིག་རེད། བུ་མོ་དེ་གྱོན། 550། 950། ཨ་ལེ་ཀྱེ། གོང་ཡོད་དུ་ར། དེ་ལ་950་ལ་སོ། དེ་950་ལ་སོ། བྱས་པ་ཀུན་གྱི་དྲ་བུ་མོ་ཆུང་ཆུང་དེ་རེད། དེ་ཟེར་དེ་ལ་ད་དུ་དོན་ཞིག་དེ་ཧུང་ཆེ། ཧུང་ཆེ་ད། ང་ཚོ་ཨེམ་ཊི་ལ་ཧུང་དེ་སུ་ཆེ་ད། ཨ་ལུང་རེ་ཆེ་ག་ཡིན། ད་ཉོས་ད་དེལ་དུ་ད་ར། པེ་ཤ་སྤྲད་ཐུབ་ན་ད་ཉོས་འདུག་དེ། ཞུ་དུ་ད་ཧ། བེལ་ཊི་ཡུ་ཆུ་པོ་ད་ཙམ། དེ་རྒྱག་རྩེ་དུ་ད། རྒྱག་རྩེ་བཙོང་ཡ་དུ་བྱས་ཏེ། སྤང་སྟེ། བ་ཡི་ཆེན་པོ་དེ་ཀེམ་ར་ནང་ཞེ་དྲག་མཐོང་མི་འདུག་བ་ཡི་ཆེན་པོ་དེ་གི། སོ་རི། འདི་བཀྲ་ཤིས་བདེ་ལེགས་བྲིས་ཤག་ཁྱེད་རང་ཚོ་ཨེམ་ཊི་ལ་ར། ཨ་མ་ཀེ་ཧྥེ་གི་ཚུར་ཅི་རྩ་དེར་ལྟོས་ར། འདི་རེད། འདི་ལ་ལོག་ཏུ་དང་། ལོག་ཏུ་ཨ། སྙིང་རྗེ་ར། འདི་སྨྱུག་མ་བྱས། སྨྱུག་མ་ག་ལ་ཀོ་བ་གི་ཡ་སྐྱོད་རྒྱག་རྒྱུ་ཀོ་བ་གི། དེ་རེད། པང་གདན་དེ་འདྲ། འབག་དེ་འདི་སྙིང་རྗེ་ལ། ཀོ་བ་ག་ལ་འདི་ཟེར་རྒྱུ་ཀོ་བ་ག་ལ་འབག་བྱས། ད་ཡིན་ད་ཁོ་པའི་དུང་རུ་ཆེ་ཚོང་ང་། ཚོང་ང་འདི་ག་འདི་དེ་ར། ཞེ་པོ་ཚོང་ང་དེ་ད། ང་ཡི་ཉོ་ཉན། ད་འདི་ཚོང་ང་འདི་ག་འདི། ནོར་སྐྱེད་ལག་ཤེས། ཨ་ལེ། ག་རེ་བཤད། ནོར་སྐྱེད་ལག་ཤེས་བཟོ་ཚོང་ཁང་། དེ། ནོར་སྐྱེད་ཧེན་ཌི་ཀྲ་ཕ་ལ་ཨ་ལེ་ད། ནོར་སྐྱེད་ཧེན་ཌི་ཀྲ་ཕ་རེད་ད། ཨ་ལེ་ཁོ་སྐྱེད་ཡིན་མ་ལ་ཡ་ཆེར་ནོར་སྐྱེད་ཧེན་ཌི་ཀྲ་ཕ་ཡག་པོ་འདུག་ཁ་སང་འདི་བློ་གསལ་གླིང་ལ་འགྲོ་ར་ང་ཚོ། ད་ད་ལྟ་འདི་ནོར་སྐྱེད་ཧེན་ཌི་ཀྲ་ཕ་རེད་ཤག་ད་མ་ནི་ཁུ་ལུ། ཁུ་ལུ་ཡག་ཨ། ཁུ་ར་སྐྱེད། ཁུ་ར་སྐྱེད་ད་རེད། རེད་ཡག་པོ་ད། རྫིག་པོ་ཡོད་འདི་ད་ནོར་སྐྱེད་ཧེན་ཌི་ཀྲ་ཕ་ལ། ནོར་སྐྱེད་ཧེན་ཌི་ཀྲ་ཕ་ད་ལག་པ་ད་ང་རང་ཚོའི་དེ་ཞིག་ར་འགྲོ་མྱོང་ཡོད་མ་ར། འོ་འདི་ག་ཡ་ཨེ་རི་ཡ་དེ་ལ་འདུག་ཡ། དེ་གི་ཀེ་ཧྥེ་དེ་ད་སེ་ར་མིག་ལས་ད་དེ་གི་རྩ་དེ་ཁོ་རང་རང་ལ་འདུག་ཡ་ན། ནོར་སྐྱེད་ཧེན་ཌི་ཀྲ་ཕ། དེ་ཕྱི་ལོགས་ནས་ནི་མཐོང་གི་འདུག་ཡ། ད་དེ་ག་བ་ལ་ཆགས་འདུག་ལབ་ན་ར་དེ་ནི་ཕར་ལམ་ཁ་བྱེད་ཡག་རེད། འདི་པོ་འདི་ལམ་ཁ་དེ་ལ་ཆགས་ཤག་རོ།